ཨོ་ཁེ། ཨ་ནི་ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཆུ་བཟང་95་vlog། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་བཟོ་བ་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟ་ང་ད་ལྟ་ཨེམ་ཌི་སླེབས་ཡོད། དེ་མོན་ཊི་ལ་སླེབས་ཡོད། མདང་དགོང་ང་དེ་སླེབས་ནས། མདང་དགོང་ང་ཆུ་ཚོད་དེ་ལ་ཆུ་ཚོད་12་རེད། དང་པོ་འབྱོར་སོང་། ཨ་ནི་ད་ལྟ་ངེད་ཀྱིས་ད་རྡོག་རྡོག་སྐད་ཆ་ག་བཤད་དགོས་ཡིན་ལབ་ན། ག་རེ་བཤད་འདོད་པ་ལས་ལབ་ན། རུམ་རག་མི་འདུག་དེ་ཙང་རུམ་རག་ཡོད་ཁག་པོ་འདུག་ཡ། མདང་དགོང་དེ་ཆུ་ཚོད་2་པ་སླེབས། ཆུ་ཚོད་དང་པོ་རེད་གཅིག་སླེབས་ཡིན་པ། དང་པོ་སླེབས་དུས། དང་པོ་སླེབས་འདི་ཙེ་ལ། ཆུ་ཚོད་6་པ་7་པ་བར་དུ་ང་རུམ་རག་མ་སོང་ཡ། རུམ་བཙལ་ནས་པ་ནིའུ་དེ། རུམ་དེ་ག་ས། ད་ཨོལ་ཀེམ་ནས་བྱས་ནིའུ་ཀེམ་ད་ཚང་མ་བཙལ། སྐོར་པུ་ར་ཀེམ་ད་རུམ་ཡོད་ས་ག་བ་ག་ས་པུ་ར་འགྲོ་ཡིན་པ་ཅེས་རག་མ་སོང་ཡ། ཨ་ནི་ནམ་རྒྱུན་གམ་འགྲིག་མེད་ད། ནམ་རྒྱུན་ན་ཅང་ཀ་ཅུང་གི་རུམ་གཅིག་གཉིས་སྐོར་ར་ཀེམ་རག་འགྲོ་འདུག་ཡ། ད་ལྟ་དེའི་དུས་ཚོད་དེ་ལ་དམིགས་བསལ་གྱི་ཡ་རུམ་ཅེས་རག་མི་འདུག་ད་ཡོད་ཁག་པོ་འདུག་ད། གལ་སྲིད་བའི་ཅན་སི་རྙེད་ནས་བུག་བྱས་ན་སྐད་ཆ་ཁ་ཁར་བྱེད་ཡོད། ཨ་ནི་ད་ལྟ་ཧོབ་སྒང་ལ་ད་ལྟ་ངའི་གྲོགས་པོ་ཐུག་སོང་ཡ། གྲོགས་པོ་འདི་ལབ་དུས་ཙམ་པ་འོ་དེ་དགོང་དག་མཚན་ཆུ་ཚོད་7་པར་ད། ལས་ཀོ་ཆུ་ཚོད་དང་པོ་རེད་ཅིག་སླེབས་ཡོད་དང་ཨེམ་ཌི་ལ་ཡོད། ཨ་ནི་ཁོ་རང་ཐུག་དུས་ཙམ་པ་ཁོ་ང་ལ་ན་ད་ཀེ་ཨེས་ཧའུ་སི་ལབ་ས་ཅིག་འདུག་མགྲོན་ཁང་། ང་ནམ་རྒྱུན་ང་འགྲོ་མི་དེ་ལ་ཡོད། ཐེངས་མ་དང་པོ་འགྲོ་ཡིན་པ། དེ་ལ་རུམ་ཡོད་འདུག་ར། རུམ་ཡོད་མང་པོ་འདུག་ད་ལྟ་དེ་ལ་དམིགས་བསལ་གྱི་ག་འདུག་ལབ་ན། འདི་ཅིག་རྒྱབ་ལོགས་ཡོད་གུར་ཅིག་མི་འདུག་འདི་ལ་གུར་སྣ་ཁ་མང་པོ་འདུག་གུར་ཚང་མ་ལ་ནམ་བར་བྲིས་འདུག་ཡ། ནམ་བར་གཉིས་པ་གསུམ་པ་བཞི་པ་ཨ་ནི་འགྲོ་ཡོད། ཨ་ནི་གུར་ཚང་མ་ལ་སྒོར་མོ་འདིར་ཟེར། སྒོར་མོ་600་600། ཨ་ནི་རུམ་ལ་སྒོར་མོ་600་ཟེར་ཡོད། རུམ་ལ་འོར་ད་གུར་གཅིག་ལ། མདང་དགོང་བསྡད་དེ་ངའི་རུམ་འདིར་ད་རུམ་ལ་འོར་ད་གུར་ལ་ཡོད། གུར་ནང་ལོགས་གུར་ནང་ལོགས་འདི་འདྲ་འདུག་ད། ནང་ལོགས་སྔས་མགོ་འདུག་ར། སྔས་མགོ་བྱས་ཨ་ནི་ཀམ་བལ་བྱས་ཨ་ནི་གདན་མཐུག་པོ་ཡག་པོ་འདུག་དེ། མི་གཉིས་ཡར་ལོས་ལེ་ལོས་ཀྱི་ཆུང་ས་རེད། མཉམ་དུ་མདང་དགོང་ང་མི་གཅིག་པོ་ར། དེ་ག་ལ་མི་གཉིས་དེ་ན་འགྲིག་ཤག་ཨ་ནི་དེ་ག་ལ་གསང་སྤྱོད་ཁྲུས་ཁང་ག་བ་འདུག་ལབ་ན། གསང་སྤྱོད་ཁྲུས་ཁང་དེ་བདེ་བ་འདུག་འདི་ཡོད། དེ་ག་སྐས་འཛེག་ཡག་ཙག་རེད། དེ་ག་ལ་གསང་སྤྱོད་ཁྲུས་ཁང་ཡག་ཁྲ་འདུག་སྒོར་མོ་600་ལ་ད། གུར་གཅིག་ལ་སྒོར་མོ་600་རེད། ནམ་རྒྱུན་ན་སྒོར་མོ་600་ལ་དེ་གོང་ཆེན་པོ་རུ་གཏོང་ད། མདང་དགོང་ང་གཅིག་ཚེ་གཅིག་ཚེ་མ་རུམ་ཨེམ་ཌི་པུ་ར་ཀོ་ར་ག་གེ་ར་མ་ད། ད་ངས་བསམ་ཟེར་ཡ་རུམ་ད། དེང་ཉིན་མོ་དེ་ད་སྒོར་མོ་1000་2000་3000་ད་སྒོར་མོ་ག་ཚོད་ད་དགོས་ཡིན་ན་ཡང་ངས་ལེན་དགོས་བསམ་ས། རུམ་ཅེས་མ་རན། ཧོབ་སྒང་ལ་སྒོར་མོ་600་ད་པོ་གུར་ར་ས་ལམ་སང་ལེན་ས་ཡིན་པ། མཚན་གཅིག་དེ་ཨ་ནི་ད་ང་ལོག་འགྲོ་ཡིན་པ། ད་ལྟ་ངས་རང་ཚོ་འོ་དེ་ལོག་བསམ་ས། དེ་ད་ད་ལྟ་དེ་གལ་སྲིད་རང་ཚོ་ཧ་གོ་མེད་ན། དེ་ལ་གུར་འདུག་རང་ཚོ་དེ་ལ་བསྡད་ས་འདུག་ཨ་ནི་སོ་སོ་སོ་སེབ་ཊི་བྱས་ལ། སྦ་ཁུག་དེ་དང་མོ་བལ་ཡག་པོ་བདག་པོ་རྒྱབ་རོགས། དེ་ལ་བདག་པོ་རྒྱབ་རོགས། ཨ་ནི་གཞན་པ་དང་དམིགས་བསལ་ག་གུ་ཅིག་མི་འདུག་ཅ་ལག་འགྲོ་ཡོད་ན་ར། འདི་པ་རུ་དེ་བཞག་ཡ་འདུག་ཨ་ནི་བ་ལ་ཡང་རི་སེབ་ཤན་ལ་བཞག་ན་འགྲིག་གོ་ལ་ཟེར་ཁོ་རང་གིས། ཨ་ནི་ངེད་ཀྱི་དེ་ས་ཆ་དེ་ག་བ་འདུག་ལབ་ན་འདི་དེ། ནོར་དབང་མི་འདུག་ཡ། དེ་ནོར་དབང་འདུག་ཡ། ནོར་དབང་གི་འདི་འགྲམ་ཁོ་རང་ཡོད་རེད། འདི་འགྲམ་ལ་འདི་འདུག་ད་ལྟ་དེ་ལ་ཅིག་ཀེ་ཧྥེ་ལ་འོར་ཧ་མོ་ཁ་ཡིན་ན་ཅིག་འདུག་ར། འདི་དང་སྐབས་ཐོག་འདི་ཟམ་པ་འདི་གུར་ཡོད་ས་ནས་ཟམ་པ་མཐོང་གི་ཡོད། སིག་ནེ་ཅར་བི་ཇི་ཡོད། ཨ་ནི་རང་ཚོ་ཡང་གལ་སྲིད་ཡང་མོ་ཊ་ཁྲིད་ནས་སླེབས་མཁན་བདག་པོ་རེད་ན་ཡང་བ་ལ་ཡང་མོ་ཊ་བཞག་ས་རུ་འདུག་སྟེ། འདི་འགྲོ་རེད་ཟེར། ཨ་ནི་ངས་བ་ལ་འགྲོ་ར། བ་ལ་འགྲོ། ཨ་ནི་ངས་རང་ཚོ་ལ་ཡང་ཡག་པོ་ཅིག་བསྟན་འོ་ར། ཀི་མོ་དེ་ཨེམ་ཊི་ཀི་མོ་འགྲོ་ནི། དེ་ས་ཆ་དེ་ག་བ་འདུག་ད་ལྟ་ཡང་འདི་ལ་ནི་ཞེ་དྲག་ཡག་པོ་འགོ་ཚུགས་མ་རེད། བ་འགྲོ། མགྲོན་ཁང་མིང་ལ་ཀེ་ཨེས་ཧའུ་སི་རེད་ད། ཀེ་ཨེས་ཧའུ་སི། ད་བ་འགྲོ་དགོས་ར། དང་པོ་ཉིད་ལ་བ་འགྲོ། ཨ་ནི་ངས་རང་ཚོ་ལ་ཕྱི་ལོགས་ནས། ཕྱི་ལོགས་ནས་ཁོ་རང་ལ་ལམ་ཁ་ཅིག་སྟོན་བཞག་པ། ང་བདག་པོ་ཡོད་ངའི་གྲོགས་པོ་ཅིག་གིས་དཔེ་མི་སྲིད་ཧང་སང་ཡ་ད་རོགས་པ་རོགས་བྱུང་ཕན་ཐོགས་ཟེར་ང་ལ་ར། གཞན་པ་དང་ང་ཉན་ས་ཡོད་མ་རེད། དང་པོ་ཨེམ་ཌི་ལ་དེ་ག་ལ་ངོ་ཤེས་པ་ནི་ཡོད་མ་རེད། གྲོགས་པོ་གྲོགས་མོ་ནི་ཡོད་མ་རེད། ཞོགས་ཀས་ཆུ་ཚོད་2་པ་ནས་ཕྱིན་ད། ཞོགས་ཀས་ཚེ་ཉིན་གུང་ཆུ་ཚོད་2་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་རུམ་རག་མ་སོང་། རུམ་ཨེ་འདི་བུ་རལ་ཏེས། རུམ་པུ་ར་པེག་དང་ཕུལ་ཧའུ་སི་ཕུལ་ཟེར། ད་ངས་རང་ཚོ་ཅིག་སྟོན་འོ་ལོ། ཕར་འགྲོ་འགྲེལ་བཤད་ཡག་པོ་ཞིག་རྒྱག་གོ། ཨ་ནི་སྐུ་བྱུང་ན་ཅིང་ལའིཀ་ཞུ་རེ་བྱེད་འགྲོ། རང་ཚོ་ལའིཀ་བྱེད་ན་རང་ཡ་ཅིག་ག་ལོ། ཨོ་འདི་ས་འགྲོ་ར་ལོ་ར། སེམས་ཅན་ཕར་ཡ་བྱོས་ཡ། མ་འོངས་པ་ཡང་ཁོ་ནས་ཡག་པོ་ཅིག་བཟོ་བསམ་ཟེར། ཀོན་ཊེན་ཡག་པོ་ལི་སིག་རེད། ག་ལེ་ག་ལེ། ད་ང་ནང་འགྲོ་ནས་ཨ་ངས་ཡུ་ཊུབ་རྒྱག་གོ་ར། ཨོ་ཁེ། མགྲོན་ཁང་འདིར་ཟེར་ཡ་སྐད་སོ། ཨ་ཕ་དཀར་དང་། འདི་ལ་ནི་ནམ་བར་ཡོད་རེད། ཨ་ནི་ཁ་སང་འདི་རང་རེད་ལོ། རང་ཚོ་གི་ཟི་ལས་ནར་ད། རུམ་ཡག་པོ་འདུག་རུམ་གོང་ཁེ་པོ་ཟེར། ད་ངས་ཕྱི་ལོགས་འདི་འོང་། ཕྱི་ལོགས་ནས་འདི་འགྲོ་རེད་དེ། འདི་བོར་ཅིམ་དེ། འོ་འདི་རང་རེད། འདི་ནང་ལོགས་འཛུལ་ར། རུམ་གང་གང་འདི་རུམ་ས་འདི། གུར་འདི་གང་གང་ཡོད་ད་ལོ། ད་ལྟ་མགྲོན་ཁང་འདི་རང་སྐད་ཡག་ཚོགས་ཆུ་དོ། ཅི་པར་འདུག་འདི་འགྲམ་ལ་འདི་རུ་འདུག་ད་ག་རེ་དབང་ལྡན། དབང་ལྡན་རེ་སི་ཊོ་རེན་ཊི་ཟེར། དབང་ལྡན་ཟེར། ད་འདི་པུ་ར་ཚེ་ཚེ་ངེས་ཡོད། འདི་པ་རུ་འདི་པུ་ར་ཚེ་ཚེ། རུམ་ཅེ་རང་མི་འདུག་ད་དེ། ཧོབ་ག་ལ་ཕ་ཡི་དེ་རར་ད་ལུང་ད་གྱོན་འདི་ཆོ་རུམ་པོ། འདི་གི་འགྲམ་ལ་འདི་འདུག་ཕ་ནོར་དབང་མི་འདི་ནོར་དབང་ཀི་ཅིན་ཆེ། ཕ་ཡི་ག་ལི་མ་འདྲ་བ་ཆེ་འདི་ག་ལི་འདུག་འདི་ལ་འདི་ཡོད། ག་རེ། ལྷ་ས་ཀེ་ཧྥེ་འདུག་ལྷ་ས་ཀེ་ཧྥེ་ཆེ་ཁབ་ཏུ་ཡི་འདི་འདི་པ་རུ་ཡར་འགྲོ་དགོས་ད་ཁབ་ཏུ་གོ་ར། ཁབ་ཏུ་གོ་ར་ཡར་འགྲོ་བ་ཆེ་ཁབ་ཏུ་པ་ལ་སུ་ཅིག་ཡོད་འདུག་ལ་KS་ཧའུ་སི་ཅིག་རེད། འོ་འདི་འགྲོ་ལོ་རང་ཚོ། ད་ངས་དེ་ངའི་སྙིང་ཐུང་འདི་བཟོ་རྒྱུ་མཚན་ཁོ་འདི་རང་ཆགས་འོ་འདུག་ལོ། ཨ་ནི་ད་MD་ཀི་མ་ལ་ཅིག་ཅང་ཅིག་ཅིག་བཟོ་སོང་ཟེར་ནས་ད་བཟོ་ཡ་བཟོ་ལོང་འགྲོ་ར་མ་བི་ཟི་འགྲོ་ཆ་ཟེར། ཡ་ཡ་ནི་ཁྱེད་ཚོས་སྙིང་ཐུང་ཡག་པོ་བྱུང་ན་ལའིཀ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད།